ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་ང་ད་སྒམ་ཆེན་བརྙན་ཐུང་འདི་ཨ་ནི་དམིགས་བསལ་ཞིག་བཟོས་ན་བསམ་སོང་། ཨ་ནི་འོ་འདི་ང་ད་ཅོན་ཏ་ར་ལ་སླེབས་ཡོད། ཨ་ནི་ཅོན་ཏ་ར་ལ་ད་རྫོང་སར་བཤད་གྲྭ་ལ་ནི་ད་ཨ་ནི་བཤད་གྲྭ་དེ་ལ་ཡོད། ཨ་ནི་ད་འདི་བཤད་གྲྭ་འདི་ཅིག་གཟིགས་པ་ཡིན་ན་དཔེ་ཁོ་རང་ཧང་སང་ངས་ད་ཡུལ་ལྗོངས་འདི་དཔེ་ཁོ་རང་ས་ཆ་སྐྱིད་པོ་ཞེ་པོ་ཅིག་ཨ་ནི་ཁུ་སིམ་པོ་ཡག་པོ་ཞེ་པོ་ཅིག་ལ་ཆགས་ཤག་ཨ་ནི་ད་གནམ་གཤིས་འདི་སྐྱིད་པོ་ཞེ་པོ་རེད་བ། ད་ཆར་དུས་གནམ་གཤིས་ཡིན་མདོག་ཁ་འདུག་ཨ་ནི་དེ་ལ་ཆར་པ་དེ་ཉུང་བ་རེད། རྡ་རམ་ས་ལ་རྩིས་ཞིབ་བྱས་པ་ཡིན་ན་ཆར་པ་ཉུང་བ་རེད། ཨ་ནི་ད་གནམ་གཤིས་ཀྱི་དྲོད་དེ་ཡིན་ན་ཚ་གྲང་དེ་ཨ་ནི་ད་ཅིག་ཏག་ཏག་འགྲོ་བཞིན་འདུག་ཨ་ནི་དཔེ་སྐྱིད་པོ་རེད་ཤག་ས་ཆ་དེ། ཨ་ནི་ད་དེ་རིང་གི་ཨ་ནི་སྒམ་ཆེན་བརྙན་ཐུང་ནང་ལ་ཨ་ནི་ད་མན་ཕོ་ཊོ་གི་ཨ་ནི་ད་བི་ཕི་རི་ལའིབ་ལབ་ནི་བི་ཌི་ཡོ་ཊྲའི་པོཌ་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། འདི་ཊེ་རེ་ཝལ་ཊྲའི་པོཌ་རེད། ཨ་ནི་ཡང་མ་ཅིག་ད་ཨ་ནི་ད་སོ་སོ་ཡང་ཕྱོགས་མཐའ་ཁག་ཏུ་དང་དེ་འདྲའི་འདྲ་མང་པོ་འགྲོ་མཁན་ཡིན་ན་ཨ་ནི་འདི་ཆེད་དུ་ཨ་ནི་དམིགས་བསལ་ཅིག་ཨ་ནི་འདི་ཨ་ནི་ཊྲའི་པོཌ་འདི་རེད། འདི་སྒང་ལ་ཨ་ནི་ད་གཟིགས་པ་ཡིན་ན། འདི་གི་ཨ་ནི་ད་བཟོ་ལྟ་འདི་ཚོ་གཟིགས་པ་ཡིན་ན་བཟོ་ལྟ་འདི་གི་ཧང་སང་ཡག་པོ་འདུག་འདི་ཨ་ནི་ད་མན་ཕོ་ཊོ་གི་ཡིན་མདོག་ཁ་འདུག་ཨ་ནི་མན་ཕོ་ཊོ་དེ་དངོས་གནས་ཁོ་རང་ཨ་ནི་ད་ཊྲའི་པོཌ་སྒང་ལ་ཨ་ནི་ཅིག་སྐད་གྲགས་ཡོད་རེད། ཁོ་རང་ཅིག་རྒྱུ་ཆ་ཡིན་ནའི་རེད། འདི་གི་བཟོ་ལྟ་འདི་ཚོ་ཧང་སང་ཡག་པོ་ཡོད་རེད། ཊྲའི་པོཌ་གི་རྐང་པ་ཅིག་ཡོད་ར། རྐང་པ་འདི་ལ་ཨ་ནི་ད་ཊུ་ཝིསི་ཊ་ལབ་ནི་འདི་ཡོད་རེད། ཨ་ནི་གཅུ་རི་སྒྲིམ་ཡས་རེད། གཅུ་རི་སྒྲིམ་ནས་ཨ་ནི་ཊྲའི་ཡ་བསྡམ་ཡས་རེད། ཨ་ནི་གཅུ་རི་མར་གློད་པ་ཡིན་ན་མར་གློད་ཡས་བྱས། འོ་འདི་འདྲ་བོ་ཞིག་རེད། འོ་འདྲ་བོ་བྱས། འདི་ཨ་ནི་ད་དམིགས་བསལ་ཞིག་རེད། ཨ་ནི་ཨ་ནི་ད་འདི་གཞན་པ་སྔོན་མ་ཐོན་རྙིང་པ་འདི་ཚོ་ལ་ཡོད་ཡོད་རེད། ཨ་ནི་མན་ཕོ་ཊོ་མེད་པ་གཞན་པ་འདི་འདྲ་ལ་ཡོད་ཡོད་རེད། ཨ་ནི་ཨ་ནི་ད་འདི་ཡང་དངོས་གནས་ཁོ་རང་རྒྱུ་ཆ་ཡག་ཞེ་པོ་ཡོད་རེད་དྲན་གྱི་འདུག་ངེད་ཀྱིས་ཨ་ནི་འདི་ནང་ལ་ད་རི་བིའུ་འདི་ཚོ་ཀློག་ཐུབ་ཀྱི་འདུག་དཔེ་ཁོ་རང་ཡག་པོ་ཞེ་པོ་ཞིག་འདུག་ཟེར་གྱི་འདུག་ར། འོ་འདི་འདྲ་བོ་ཞིག་ཨ་ནི་ངེད་ཀྱིས་ཨ་ནི་ད་འདི་ང་ཚོ་ཨ་ནི་ད་ཡིག་ཚང་ཆེད་དུ་ཨ་ནི་དམིགས་བསལ་ཞིག་ཨ་ནི་འདི་མངགས་རེད། ཨ་ནི་འདི་ཕྱོགས་མཐའ་ཁག་ལ་འཁྱེར་འགྲོ་ཡ་ལས་སླ་བོ་བྱས། གནམ་གྲུ་ནང་འགྲོ་དུས་གོ་དུས་སོ་སོ་གི་ཨ་ནི་ལ་གེཇ་ལ་བཏང་མ་དགོས་པ་བྱས། སོ་སོ་གི་ཧེན་ཌ་ལ་གེཇ་ནང་ལ་འཁྱེར་འགྲོ་ན་ཡ་རེད། སོ་སོ་འཁྱེར་བདེ་པོ་ཞེ་པོ་ཞིག་འདུག་འོ་འདྲ་བོ་ཞིག་རེད་ཤག་ཨ་ནི་འདི་གི་གོང་ཚད་འདི་སྒོར་མོ་18104་འདྲ་བོ་ཞིག་རེད་ཤག་འདི། ཨ་ནི་Made in Italy རེད་ཤག་འདི། འདི་ཨ་ནི་ད་ག་ཆེན་ལྟ་བ་རོ། འདི་ཊྲའི་པོཌ་འདི་དམིགས་བསལ་ཨ་ནི་ད་བི་ཌི་ཡོ་གི་ཆེད་དུ་རེད། ཨ་ནི་བི་ཌི་ཡོ་རྒྱག་མཁན་འདི་ཚོ་ལ་ཨ་ནི་ཨ་ནི་ད་སྒང་གི་སྒོ་འདི་ཨ་ནི་འདི་དགོས་རོ། སྒང་གི་སྒོ་འདི་ཨ་ནི་ཡར་མར་ཨ་ནི་ཅིག་པེན་བྱེད་དང་ཨ་ནི་ཡར་མར་པེན་ཨབ་པེན་ཌའུན་པེན་ཕར་ཚུར་བྱས་བྱས་ཨ་ནི་ཊིལ་ཊ་ཨབ་བྱས་དང་ཌའུན་བྱས་དང་དེ་ཚོ་ཡོད་རོ། འོ་འདྲ་ཞིག་དགོས་རོ། འོ་འདི་རེད། སྒང་ལ་ཨ་ནི་མན་ཕོ་ཊོ་བི་ཕི་རི་ལབ་ནི་ཨ་ནི་དེ་མཉམ་དུ་ཅ་ལག་ཡག་པོ་ཞེ་པོ་ཞིག་སླེབས་ཀྱི་འདུག་དེ་བླུགས་ས་འདྲ་བོ་བྱས་རོ། འདི་ནང་ལོགས་ལ་གཟིགས་པ་ཡིན་ན། འདི་ཞིག་སླེབས་ཀྱི་འདུག་ཨ་ནི་ད་པི་ལེ་ཊི་དེ་ཚོ་སླེབས་ཀྱི་འདུག་ཨ་ནི་དེབ་འདྲ་བོ་ཞིག་འདུག་མེ་ནུ་ཨལ་འདུག་རོ། ཨ་ནི་མེ་ནུ་ཨལ་འདི་ལ། ད་འདི་གི་སེག་ཤན་ག་ཚོད་ཡོད་མེད་དང་འདི་གི་ཨ་ནི་བེད་སྤྱོད་བཏང་སྟངས་དང་འདི་ཚོ་ག་འདྲ་ཡིན་མེད་དང་དེ་འདྲའི་སྒང་ལ་ཨ་ནི་ངོ་སྤྲོད་འདྲ་བོ་ཞིག་རེད། འདི་ཨ་ནི་འདི་གི་ཨ་ནི་ནམ་རྒྱུན་ཨ་ནི་རྟག་པར་ད་ངས་ཞུ་ཞུ་བ་ཡིན། ཨ་ནི་འདི་དེ་ཀློག་ཐུབ་ན་ཡག་པོ་རེད། རྒྱུན་རིང་པོ་བཏང་ཡའི་ཆེད་དུ་ག་རེ་བྱེད་དགོས་ཟེར་ན་ཨ་ནི་འདི་གི་ཨ་ནི་ཁྱད་ཆོས་དང་འདི་གི་ཨ་ནི་བེད་སྤྱོད་བཏང་སྟངས་དེ་ག་འདྲ་ཡིན་མེད་འདི་སྐོར་ལ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་ཅིག་འདི་ཀློག་བྱས་འདི་བེད་སྤྱོད་བཏང་སྟངས་ག་འདྲ་ཡིན་མེད་ཅིག་གཟབ་གཟབ་བྱས་ནས་ཨ་ནི་ཅིག་གནང་བ་ཡིན་ན་འདི་དཔེ་ཧང་སང་ཨ་ནི་རྒྱུན་རིང་པོ་བཏང་གི་རེད། ཨ་ནི་བེད་སྤྱོད་བཏང་སྟངས་འདི་ཨ་ནི་ཤེས་ཀྱི་མེད་ན་ཨ་ནི་འདི་དེ་ཨ་ནི་དཔེ་ཨོར་ཏོང་སྐོར་བྱས་བཞག་པ་ཡིན་ན་འདི་ནང་ལོགས་ལ་ཆུ་སིབ་འཕྲོ་བརླག་འགྲོ་ཡ་དང་འདི་ནང་ལོགས་ལ་ཨ་ནི་ཕུ་ལུའིཌ་ཧེཌ་འདི་ཚོ་འཕྲོ་བརླག་འགྲོ་ཡ་དང་འདི་འདྲ་ཞེ་པོ་ཞིག་འགྲོ་གི་རེད། འོ་བྱས་ནས་ཨ་ནི་ཡིན་གཅིག་མིན་གཅིག་འདི་བེད་སྤྱོད་བཏང་སྟངས་འདི་ཅིག་སྦྱང་ཐུབ་ན་ཡག་པོ་ཡོད་རེད། འོ་འདྲ་བྱས་འདི་ནང་ལ་འདི་པི་ལེ་ཊི་འདི་འདུག་པི་ལེ་ཊི་འདི་ཨ་ནི་ད་ང་ཚོ་གི་ཨ་ནི་ད་མན་ཕོ་ཊོ་གི་ཨ་ནི་ད་གཞན་པ་འདི་ཚོ་ལ་ཡི་འགྲོ་གི་རེད། འདི་པི་ལེ་ཊི་གཅིག་པ་རེད་ཤག་སི་ཊེན་ཌར་རེད་ཤག་པི་ལེ་ཊི་འདི་ཨ་ནི་ཕན་ཐོགས་པོ་ཞེ་པོ་ཡོད་རེད། སོ་སོ་པར་ཆས་གཉིས་ལ་དགའ་བ་ཡིན་ན་ཡང་སོ་སོ་ཡང་ཕར་ཚུར་ཡང་སྒོ་ཊྲའི་པོཌ་ག་རེ་སྒང་ལ་བཞག་པ་ཡིན་ནའི་འདི་ལ་སྣང་དག་ཡོད་མ་རེད། ལམ་སང་གར་ཆོག་ཆོག་ཡོད་རེད། འོ་འདི་ཨ་ནི་འདི་གི་ཨེ་ཌི་ཝན་ཊེཇ་འདྲ་བོ་རེད། ཁེ་ཕན་འདྲ་བོ་ཅིག་འདི་ཨ་མདོ་འགྱིག་ནག་པོ་ཞིག་སླེབས་ཀྱི་རེད། འགྱིག་ནག་པོ་འདི་ག་རེ་བྱས་ཟེར་ན་འདི་པར་འདི་བླུགས་ཡ་རེད། དེ་འདྲའི་འདྲ་བོ་ཞིག་རེད། འདི་བླུགས་པ་ཡིན་ན་ག་རེ་ཡོད་ཟེར་ན་ཀེམ་ར་གི་ཨ་ནི་ཕར་ཚུར་འགུལ་སྐྱོད་མ་ཐེབས་ཀྱི་ཁྱད་པར་འགྲོ་གི་རེད། ཨ་ནི་ཀེམ་ར་འདི་ནང་ལ་ཨ་ནི་ཁ་ཤས་ནང་ལ་ཨེ་འདྲ་ཡོད་རེད། ཁ་གཉིས་ཡོད་རྒྱུ་དེ་འདྲ། ཁ་གཉིས་ཡོད་པ་ཡིན་ན་ཁ་གཅིག་འདི་འདྲ་ཞིག་བླུགས། གཅིག་འདི་འདི་འདྲ་བླུགས་པ་ཡིན་ན་གཅུ་རི་བརྒྱབ་པ་ཡིན་ན་ཨ་ནི་ཀེམ་ར་འདི་ཕར་ཚུར་མ་འགྲོ་ཡས་ཀྱི་ཨ་ནི་འགུལ་སྐྱོད་མ་ཐེབས་ཡས་ཀྱི་ཨ་ནི་ཁྱད་པར་ཞེ་པོ་ཞིག་བཟོ་གི་རེད། འོ་འདྲ་བྱས། འདི་མཉམ་དུ་ཨ་ད་ཆུ་སིབ་ཁ་ཆེ་ཞིག་སླེབས་ཀྱི་འདུག་འདི། ཡང་ཁ་ཤས་པར་ཆས་དང་འདི་ཚོ་ཡང་ཅ་ལག་ཁ་ཤས་འདི་ཅ་ལག་ཡང་ཁ་ཤས་འདི་ལ་ཨ་ནི་ཨ་ད་ཆུ་སིབ་ཁ་ཆེ་འགྲོ་མཁན་ཅིག་ཡོད་རེད། འོ་འདི་ཆེད་དུ་རེད། འདི་དེ་ཨ་ནི་འདི་སྒང་ལ་ཨ་ད་ཨེ་ཌབ་ཊར་འདྲ་བོ་རེད། འདི་སྒང་ལ་ཨ་འདྲ་ཞིག་འཐེན། སྣོན་པ་རྒྱག་ཡས་རེད། སོ་སོ་ཡང་འདི་ཁ་ཆེ་འདི་ཡིན་པ་ཡིན་ན་སྣོན་པ་རྒྱབ་ཤག་འདི་གོ་རེད། འོ་འདྲ་བྱས་རོ། ད་འདི་དེ་ཕར་རང་འཇགས་བླུགས། འདི་ནང་ལ་ད་ནི་ཆུ་སིབ་སྒྲིམ་ཡས་ད་ཨེ་ལན་ཀི་ཞིག་སླེབས་འདུག་ལ་སོང་། ཨེ་ལན་ཀི་རང་ད་མ་རེད། འདི་ལ་འདི་དེ་ད་འདི་རེད། སི་ཊར་ཤེབ་ལབ་རེད་འདི་ལ། དམིགས་བསལ་བ་ཡིན་ན། ད་ང་ཚོ་ཨ་ནི་ཊྲའི་པོཌ་དེ་ཡིན། ཊྲའི་པོཌ་དེ་འདྲ་ཞིག་སླེབས་ཀྱི་འདུག་དེ་གཟིགས་པ་ཡིན་ན། དེ་ལྟག་ཤོག་དེ་མར་ཕུད་རོགས། འདི་དེ། ཨེ་འདྲ་ཞིག་རེད་ཤག་དཔེ་ཧང་སང་ཡ་འདུག་བཟོ་ལྟ་དེ་ཚོ་དཔེ་སྙིང་རྗེ་པོ་ཞིག་རེད་ཤག་དཔེ་ཡང་པོ་འདུག་ད་འདི་ཁ་ཕྱེ་ལ་ག་རེ་བྱེད་ཡ་ཡོད་ཟེར་ན། འདི་ཞིག་ཏོ། འདི་དེ་ཡ་ནི། ཧེ་འདྲེ་བྱེད་ར། ཧེ་འདྲེ་བྱེད། འདི་བྱེད། ཨ་ནི། འདི་འདྲ་བྱེད། འདི་འདྲ་བྱེད་བཟོས་རེད། འདི་དེ་མར་བཏང་། མར་བཏང་ཡ་ལ་འདི་ཅུ་རི་འགྲིམ། འདི་བ་འདི་ཅུ་རི་འགྲིམ་ན། འདི་དེ་མར་བཏང་ཡ་ཡོད་རེད། ལུགས་སྲོལ། འདི་བྱེད་རོགས། ད་འདི་འདྲ་འདྲ་ཆགས་རེད། ད་འདི་གི་མི་ནི་མམ་ཧའིཊ་ཅིག་འདྲ་འདྲ་ཞིག་རེད། ཆུང་ཧའིཊ་ལ་གཅིག་གི་ཆེ་ཡ་རིང་ཐུང་བྱེད་རོགས། རིང་ཐུང་ཐུང་ཤོས་འདི་དེ་འདྲ་འདྲ་བྱེད། ཨ་ནི་ཨ་ད་འདི་ཌིག་རི་90་མ་བྱེད་དགོས་མ་རེད་གསུང་གི་འདུག་ར། ཨ་ནི་90་བྱེད་པ་དང་ལམ་སང་དེ་ལོག་ཆགས་འགྲོ་གི་འདུག་འོ་འདྲ་ཞིག་རེད་ཤག་ཨ་ནི། དེ་མཐུག་ཞིག་བྱེད་པ་དང་ལམ་སང་སྐོར་ར་མང་པོ་ཞིག་རྒྱག་དགོས་མི་འདུག་སོ་ཏེ་ཞིག་90%་མི་འགྲོ་ཞིག་རེད་ཤག་འོ་འདྲ་བྱས་ན་འགྲིག་འདུག་ཅུ་རི་འགྲིམ་ཆོག་ཆོག་བྱས་ར། དེ་ལ་གཟིགས་པ་ཡིན་ན་མན་ཕ་རོ་ཊོ་བི་ཕི་རི་ལའིཕ་ལབ་ཞིག་འདུག་ཨ་ནི་འོ་འདི་བྱས། དེ་ལ་གཟིགས་པ་ཡིན་ན་འདི་དེ་འདི་སེན་ཌ་བེག་དང་དེ་འདྲ་སྐྱོན་ཡས་ཞིག་འདུག་རེད། སེན་ཌ་བེག་སྐྱོན་པ་ཡིན་ན་འདི་གི་ཨ་ནི་འདི་སྒང་ལ་ཨ་ནི་པར་ཆས་བཞག་པ་དེ་ཨ་ནི་ཕར་ཚུར་འགུལ་སྐྱོད་ཐེབས་ནས་ཕར་ཚུར་རིལ་འགྲོ་ཡ་དང་དེ་འདྲ་བྱེད་ཀྱི་ཡོད་རེད། འོ་འདི་ཨ་ནི་བྱེད་ཀྱི་མ་རེད། འདི་གི་ཨ་ནི་ཐལ་ལ་འདི་གི་ཨ་ནི་སེན་ཌ་བེག་འདི་གི་ཨ་ནི་ལྗིད་ཁོག་འདི་མར་འཐེན་བཞག་འདུག་གོ་འདུག་ཨ་ནི་ཕར་ཚུར་ཡང་འགུལ་སྐྱོད་མ་ཐེབས་དང་ག་རེ་ཡིན་ན་ཁྱད་པར་འགྲོ་གི་རེད། འདི་འོ་འདྲ་བྱས། འདི་གི་དེ་གཟིགས་པ་ཡིན་ན་དེ་ལ་ག་རེ་འདུག་ཟེར་ན། འདི་ཁ་ཕྱེ་བ་ཡིན་ན། འདི་ནང་ལོགས་ལ་ཨ་ནི་ཨ་ད་མན་ཕ་རོ་ཊོ་གི་དང་ཨ་ནི་ཨ་ད་འདི་གི་སི་ཊེན་ཌར་ད་ཅུ་སི་དེ་འདི་དྲངས་དེ་གི་ཨ་ནི་ཨམ་དེ་འདྲ་བཞག་ཡ་འདུག་ཨ་ནི་སོ་སོ་གི་ཡང་མོ་ནི་ཊར་དེ་འདྲ་ཡོད་ར། ཀེམ་ར་གི་མོ་ནི་ཊར་བཞག་དགོས་ཡིན་ན་རེད། འདི་ག་རེ་བཞག་བཞག་འགྲོ་ཞེས་ཡང་འདི་ལ་ཅུ་སི་ཅིག་པོར་ཊི་ཅིག་སྤྲད་བཞག་ཅུ་སི་ནང་ལ་རྒྱུ་ཡོད་ཅིག་འོ་བྱས། ཨི་ཟི་ལིང་ལབ་ཀྱི་འདུག་འདི་ལ། འདི་ལ་ཨི་ཟི་ལིང་ལབ་ཀྱི་འདུག་ཨེ་འདྲ་བྱས། ཨ་ནི་འདི་གི་ཡང་འདི་ཕར་ཚུར་ཁ་ཕྱེ་འདི་ག་འདྲ་ཞིག་ཟེར་ན། འདི་དེ་མར་འཐེན་པ་ཡིན་ན། མ་རེད། དང་པོ་ཡར་ཅིག་བཏང་། དེ་ཕྱི་ར། མར་ཅིག་ཕྱེ། ཚུར་འཐེན། འདི། མ་རྩ་སོ་སོ་མི་འདྲ་ཧ་འདོད་དམའ་བོ་དགོས་ཡོད་ན་ཨ་ནི་ཕར་ཧ་འདོད་སྣ་རེ་འདུག་ཨ་ནི་འདི་ཡང་འདི། མ་འདྲ་གཉིས་བྱས་འདུག་འོ་འདྲ་བྱས་རོ། ཨ་ནི་དེ་ལ་གཟིགས་པ་ཡིན་ན་འདི་འདི། སོ་སོ་ཡང་། འདི་ལུག་ལུག་བཟོས། འདི་ལུག་བཟོས། ལུག་བཟོས་ནས་འདི་ཡར་མར་འཐེན་བྱས། རོ། ཡར་མར་འཐེན་འདི་བྱས། འདི་ཊའིཊ་བཟོས་ཕར། དམ་བཏང་། འདི་ཊྲའི་པོཌ་འདི་ལ་ཨ་ནི་ལག་པ་འཇུ་ས་འདི་དེ་འདྲ་ཞིག་གྷི་རིབ་ཅིག་བཟོས་བཞག་མན་ཕ་རོ་ཊོ་ལ་བྲིས་བཞག་འགྱིག་རེད་ཤག་འདི། འགྱིག་འདི་ལག་པ་ལ་ཨ་ནི་འདི་འཇུ་བ་ཡིན་ན་དཔེ་ཁོ་ར་བདེ་པོ་ཞིག་འདུག་འདི་འདི་ཡང་པོ་བྱས་ར་ཧང་སང་ཡག་པོ་འདུག་ད་བི་ཌི་ཡོ་ཧེཌ་འདི་གཟིགས་པ་ཡིན་ན་དེ་འདྲའི་འདྲ་ཞིག་འདུག་འདི་ལ། དེ་ལ་ཕུ་ལུའིཌ་ཌི་རེག་སིས་ཊེམ་ལབ་ཞིག་འདུག་ར། འདི་ལ་འདི་ནང་ལ་སྣུམ་ཡོད་རེད། སྣུམ་འདི་ག་རེ་ཟེར་ན་ང་ཚོ་བི་ཌི་ཡོ་རྒྱག་དུས་འོ་འདུག་ཨ་ནི་བི་ཌི་ཡོ་འདི་ཡར་མར་ཊིལ་ཊི་ཨབ་ཨེན་ཌའུན་བྱེད་དུས་འོ་འདུག་ཨ་ནི་དཔེ་འཇམ་པོ་ཞིག་ཡོད་རེད། ཨ་ནི་འདི་འདི་གཟིགས་པ་ཡིན་ན་འདི་འདི་ཅུ་རི་འདི་མེད་དེ་ག་རེ་ཟེར་ན་ང་ཚོ་སི་མུཐ་ག་ཚོད་དགོས་ཡོད་མེད་བརྗོད་ར། འཇམ་ལྷོད་ག་ཚོད་དགོས་ཡོད་མེད། འོ་འདི་འདི་ག་ཚོད་དམ་བཏང་ན་ཨ་ནི་ཡར་མར་ད་ཊིལ་བྱེད་དུས་འོ་འདུག་ཨ་ནི་དམ་དམ་སི་མུཐ་ཚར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 ་ག་ཚོད་དལ་བོ་ག་ཚོད་དགོས་ཡོད་མེད། འོ་འདི་ཅུ་སི་འདི་འདི་མ་ཡིན་ད། ཅུ་སི་འདི་རྦད་བསྡམས་པ་ཡིན་ན་ཨ་ནི་རྦད་ཨ་ནི་བཀག་ཚར་རེད། འོ་འདྲ་བྱེད་ར། འོ་བྱས། འདི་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 གཟིགས་པ་ཡིན་ན་འདི་འདི་ཅུ་སི་འདི་འདིར་བཞག་ད་ང་ཚོ་པི་ལེཊ་གར་གི་ར་འདི་སྒང་ལ། པི་ལེཊ་གར་གི་ར། པི་ལེཊ་གར་འདུག་ག་འདུག་ཅུ་སི་འདི་གློད་འདུག་འདི་པི་ལེཊ་ག་ཅིག་ལོག་སིས་ཊེམ་རེད་ཤག་དེ་ལ་ཡང་ལོག་ཅིག་འདོད་འདུག་དེ་ལ། དེ་ལ་གཟིགས་པ་ཡིན་ན། འདི་ལོག་སིས་ཊེམ་རེད་ཤག་འདི་འདི་མར་ཐོན་བཏོན་འདུག་ག་འདུག་འདི་ཅུ་སི་འདི་གློད། འདི་མར་འཐེན། འདི་འདི་མནན་པ་འདྲ། འདི་ཅུ་སི་འདི་མར་ཐོན་ཡ་རེད་ཤག་ཨེ་འདྲ་བྱས། འོ་བྱས་ནས་འདི་ཅུ་སི་འདི་ལུས་ཆགས་པ་ཡིན་ན་རེད། འདི་བེད་ཁོ་རང་གློད་བཞག་ཡོད་ན་པར་ཆས་འཛག་མ་རེད། འདི་མར་ཐོན་འགྲོ་མ་རེད། འདི་མ་མནན་བར་དུ། འོ་འདྲ་བྱས་ར། འདི་འདི་དམ་པོ་བཏང་། འདི་འདྲ་བྱས། འདི་ལ་གཟིགས་པ་ཡིན་ན་ཨ་ནི་ཊྲའི་པོཌ་གི་ཧེན་ཌལ་ད་ག་བ་ལ་བཞག་འོས་མེད། དཔེ་བཞག་ན་འདི་འདྲ་བཞག་འོས་ན། འདི་འདྲ་བཞག་སོ་སོ་ཡ། ག་དེ་བདེ་བོ་ཡོད་ན་སོ་སོ་ཨ་ནི་འོ་དེ་པའོ་བཞག་ཡ་ཡོད་རེད་དེ། ལྗིད་ཁོག་གང་ཉུང་ཉུང་བཟོ་ཡས་ཀྱི་ཨ་ནི་ཐབས་ཤེས་བྱེད་ཤག་འདི་ཨ་ནི། འདི་ལ་དེ་གཟིགས་པ་ཡིན་ན་དེ་ལོ་གོ་དེ་འདུག་མན་ཕྲོ་ཊོ་ག་ཞིག་རེད་བ། ཨ་ནི་དེ་ནས་ཚུར་བསྐོར་བ་ཡིན་ན་ཨ་ནི་ཨ་ད་ཡང་ཅུ་སི་གཞན་པ་ཞིག་ཡོད་རེད། ཅུ་སི་འདི་དེ་ག་རེ་ཟེར་ན་ང་ཚོ་པན་ཕར་ཚུར་བྱེད་ག་ཅིག་རེད། ཨ་ནི་པན་འདི་ཡང་སི་མུཐ་ག་ཚོད་དགོས་ཡོད་མེད་ཅིག་ར། འོ་འདི་པད་ཕྱེ་བ་ཡིན་ན་ལོག་བྱེད། ཨ་ནི་འདི་ཏོག་ཙམ་ལུས་བཟོས་པ་ཡིན་ན་དམ་དམ་བཏང་བ་ཡིན་ན་ཏོག་ཙམ་དམ་འདི་ཆགས་འགྲོ་གི་འདུག་ཨ་ནི་པད་དམ་འགྲོ་གི་འདུག་ཨེ་འདྲ་ཅིག་རེད་ཤག་འདི་སྒང་དེ་ལ་གཟིགས་པ་ཡིན་ན་འདི་སྒང་དེ་ལ་ཨ་ནི་ཀེམ་ར་གི་ཨ་ནི་ལེ་ཝལ་ལྟ་ཡ་ཅིག་ཡོད་ར། ཀེམ་ར་གི་ལེ་ཝལ་ལྟ་ཡ་དེ་འདི་སྒང་ལ་འདུག་འདི་སྒང་ལ་འདི་ལེ་ཝལ་དེ་ཨ་ནི་ཡག་པོ་ཞེ་པོ་ཅིག་འདུག་ལེ་ཝལ་དེ་ག་རེ་འདུག་ཟེར་ན། ང་ཚོའི་ལེ་ཝལ་དེ་ཨ་ནི་ཏག་ཏག་དཀྱིལ་བསྡད་མེད་ན་ཨ་ནི་དེ་ང་ཚོ་དེ་ནས་ཨ་ནི་དེ་ལུས་བཟོས། དེ་ཞིག་འདུག་དེ་ཅུ་སི་དེ་ལུས་བཟོས་པ་ཡིན་ན་ཨ་ནི་ང་ཚོ་ག་བ་ག་བ་བསྡད་ཡོད་ན་དཀྱིལ་ལ་ཏག་ཏག་ག་བ་ཡིན་ན་སེན་ཊར་ག་བ་ཡིན་ན་འོ་དེ་འགྲིག་ཨ་ནི་དེ་དམ་པོ་བཏང་། འདི་གི་ཨ་ནི་ཁྱད་ཆོས་འདི་ག་རེ་ག་རེ་རེད་ཟེར་ན། འདི་གི་ཨ་ནི་རིང་ཐུང་འདི་སེན་ཊི་མི་ཊར་150་འདྲ་བོ་ཅིག་རེད་ཤག་ཡང་བསྐུམ་པ་ཡིན་ན་40་སེན་ཊི་མི་ཊར་བྱས། རིམ་པ་འདྲ་བོ་ཅིག་རིམ་པ་བཞི་འདྲ་བོ་ཞིག་འདུག་འདི་ལ། འདི་ཨ་ནི་རྒྱུ་ཆ་འདི་ཨ་ནི་ཨེ་ལུ་མི་ནི་ཡམ་རེད་ཤག་ཨེ་ལུ་མི་ནི་ཡམ་ལབ་ན་ད་ཨ་ནི་ཧ་ཡང་འདི་རེད། ཨ་ནི་ཊི་རའི་པོཌ་འདི་གི་ཨ་ནི་ཨ་ནི་ལྗིད་ཁོག་འདྲ་བོ་ཅིག་ཞུ་བ་ཡིན་ན་ཨ་ནི་ཀི་ལོ་གྲམ་1་དང་ཨ་ནི་ཚེག་6་རེ་ཞིག་རེད་ཤག་འོ་འདྲ་ཞིག་འདུག་ཨ་ནི་འདི་གི་ཨ་ནི་ཀི་ལོ་4་འདྲ་བོ་ཅིག་ཨ་ནི་འདི་སྒང་ལ་པར་ཆས་ཀྱི་ཨ་ནི་ལྗིད་ཁོག་བྱས་འོ་འདི་འདྲ་ཞིག་འཁྱོག་འདུག་ལྷོད་ལྷོད་བྱས་ནས། ཊི་རའི་པོཌ་སྐོར་ལ་ངོ་སྤྲོད་དེ་འདྲ་བོ་ཅིག་ཡིན། འཕྲུལ་ཆས་འདི་དངོས་གནས་ཁོ་རང་ཧང་སང་ཡག་པོ་ཞིག་མཐོང་སོང་། ངེད་ཀྱི་ཧ་ད་གོང་དེ་ཏོག་ཙམ་ཆེན་པོ་རེད་ཤག་སྒོར་མོ་17500་འདྲ་བོ་ཅིག་ལ་རག་རེད། འདི་ཧ་ད་ཡང་18100་དང་ག་ཚོད་ཅིག་རེད་དོ། 17500་འདྲ་བོ་ཅིག་ཁེ་ཤོས་འདྲ་བོ་ཅིག་རེད་ཤག་འོ་འདྲ་བོ་ཅིག་རེད་ཤག་ཨ་ནི་ངས་གང་ཧ་གོ་ཡོད་མ་རེད། འདི་ལས་ཁེ་དེ་འདྲ་རག་སྲིད་པ་རེད་རོ། གང་ཡིན་ཟེར་ན་དེ་རིང་ང་ཚོ་འཕྲུལ་ཆས་འདི་ཚོ་གི་གོང་དེ་ཚོ་ཨ་ནི་འགྱུར་བ་ཐེབས་བསྡད་ཀྱི་འདུག་འོ་འདྲ་བོ་ཅིག་རེད་ཤག་ཨ་ནི་དེ་རིང་གི་ཨ་ནི་ཨ་ད་མན་ཕྲོ་ཊོ་བི་ཕི་རི་ལའིབ་ཊི་རའི་པོཌ་སྐོར་ལ་ངོ་སྤྲོད་དེ་འདྲ་བོ་ཅིག་ངོ་སྤྲོད་འདི་མཉེས་པོ་བྱུང་ཡོད་ན་ཡིན་གཅིག་མིན་གཅིག་ཨ་ནི་ལའིག་དང་ཨ་ནི་ཤེར་བྱེད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་ལ་ནི་བྱེད་རོགས་བྱེད། སབ་སི་ཀ་རའིབ་འདི་ཨ་ནི་བྱེད་དེ་གལ་ཆེན་པོ་དཔེ་རེད་ཤག་ལགས་སོ། ཨ་ནི་དེ་རིང་གི་ངོ་སྤྲོད་དེ་འདྲ་བོ་ཅིག་བོད་རྒྱལ་ལོ།